ད་དང་པོ་དུས་སུ་ཁྱིམ་སྡོད་བཀའ་རྒྱ་སླེབས་པ་དང་ད་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་མེད། ཨ་ནི་ང་ཚོ་འཛིན་སྐྱོང་ངོས་ནས་ཡིན་ན་ཡང་བཀའ་ལས་བྱེད་འདི་འདྲ་ཞིག་སྒྲིག་གི་ཡིན་ཟེར་ཡ་མེད་པ་དང་ནི། དྲ་ལམ་བརྒྱུད་ནས་སློབ་སྦྱོང་བསླབ་དགོས་རེད་ལབ་དུས་ཙང་ནས་ད་གཅིག་ལག་པ་དང་མ་བཟུང་ནས་གཅིག་ཆགས་སྐྱོ་འགྲོ་ཞུ་ར། དེ་ནས་Google Meet་ཚོགས་པའི་སྐབས་དུ་ར་ལས་སླ་པོ་ཅི་ཡང་མི་འདུག་ཁ་ཅིག་ལ་གློག་ཀླད་ཀྱི་འདི་ར་སྐབས་རེ་ཁོ་གློག་མ་འགྲིག་པའི་ཡོང་སྲིད་རེད། དྲ་རྒྱ་གི་མཐུན་རྐྱེན་འདི་ཏག་ཏག་མ་ཡོང་བ་དེ་འདྲས་ཡོང་གི་འདུག་ཨ། ད་ང་ཚོའི་གི་ཚད་ཟིན་ས་སྣ་ཚོགས་ཡོད་རེད་དེ། ད་ལྟ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་གི་ཨ་ནི་རྒྱུགས་སྤྲོད་ཀྱི་ལམ་སྲོལ་འདི་ལ་བལྟས་པ་ཡིན་ན་ཡར་རྒྱས་འགྲོ་ཡོད་པའི་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་བ། ཤེས་རིག་གི་ལམ་སྟོན་ཞུ་བ་ནང་བཞིན་བྱས་ནས་དགེ་རྒན་དང་སློབ་ཕྲུག་དེ་ཚོ་གི་ངོས་ནས་གནས་སྟངས་འདི་ལ་ནི་གདོང་ལེན་གནང་དགོས་དེ་གལ་ཆེན་པོ་མཐོང་གི་འདུག་ར། ད་ང་གཉིས་ནི་གསེར་གྱི་མོག་མོག་ཁྱེར་བྱས། རྒན་ལགས། ང་སྒྲུང་ཉན་ཚར་ཡིན། ང་ཡག་པོ་བྱས་ནས་མགོ་ཚོས་སོང་།